བསྒྲགས་གཏམ་གྱི་འདི་ནང་ལ་ད་གཙོ་བོ་གལ་ཆེ་ཤོས་དེ་རེ་བ་དེ་ད་ཝེ་ཏི་ནམ་གྱི་གཞུང་ལ་རེད། གང་ཡིན་ཟེར་ན་རིན་པོ་ཆེ་གི་གནས་སྟངས་དེ་ཝེ་ཏི་ནམ་ནང་ལ་བྱུང་ཡོང་དུས་ཝེ་ཏི་ནམ་གཞུང་གིས་ཨ་ནི་ཝེ་ཏི་ནམ་འདི་ཡང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་འཐུས་མི་གཅིག་ཡིན་པ་དང་། ཨ་ནི་འདིའི་ནང་ནས་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པའི་གི་དེ་འདྲས་ཀྱི་འགྲོ་དགོས་ཡ་དེ་གནད་འགག་ཞེ་པོ་ཅིག་གལ་ཆེན་པོ་ཅིག་ཆགས་དུས་ག་ལ། ང་ཚོའི་གི་འདིའི་བསྒྲགས་གཏམ་འདི་སྤེལ་ཡ་འདི་ད་ཝེ་ཏི་ནམ་གཞུང་གི་ཨ་ནི་འདིའི་ཐོག་ལ་ཨ་ནི་བསྒྲགས་གཏམ་འདི་དང་ཨ་ནི་འདི་སྔོན་ནས་ད་གསར་འགོད་གསལ་བསྒྲགས་ནང་སྤེལ་བ་ནང་བཞིན་འདི་ཚོ་ལ་ཁོ་རང་ཚོ་གི་ཅིག་ད་བརྩི་བཀུར་གནང་ཡ་དང་འདི་ལག་ལེན་འཁེལ་ཡ་དང་དེ་འདྲས་ཀྱི་ཆེད་ནས་ཝེ་ཏི་ནམ་གཞུང་གི་དམིགས་བསལ་གྱི་ད་འདི་ག་ལ་འགན་ཆེན་པོ་ཅིག་ཆགས་ཡོད་དུས་ག་ལ། རིན་པོ་ཆེ་འདྲ་བོ་ཅིག་ཡིན་ན་ད་བོད་པ་གཅིག་པོ་མིན་པ་བྱས་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་དང་ཆོས་ཚོགས་དང་ད་ཁོ་རང་ལ་ཅིག་དད་པ་གནང་མཁན་དང་ཅིག་དགེ་ཕྲུག་དང་དེ་འདྲ་མང་པོ་ཞེ་པོ་ཅིག་ཨ་ནི་ང་རང་ཚོ་བོད་པ་རང་ལ་ཨ་ནི་ཅིག་སློབ་གྲྭ་བཙུགས་ཡ་ཡིན་ན་རེད། སྨན་ཁང་བཙུགས་ཡ་ཡིན་ན་རེད། དེ་འདྲས་ཀྱི་ཐོག་ནས་ཕྱག་ལས་ཞེ་པོ་ཅིག་གནང་ཡོང་དུས་ག་ལ། འདི་གནད་འགག་ཅིག་བརྩི་ཡ་དང་འདི་གི་ཐོག་ནས་ད་ཝེ་ཏི་ནམ་གཞུང་གི་ད་ལྟ་གི་གནས་སྟངས་འདི་ལ་ཡིན་གཅིག་མིན་གཅིག་གི་ཁོ་རང་ཚོ་གི་ད་འདིར་དོ་སྣང་ཤུགས་ཆེན་པོ་ཅིག་གནང་ཡ་དང་། ཨ་ནི་ཕྱིའི་གི་ད་རྒྱ་ནག་གི་གནོན་ཤུགས་ཀྱི་བར་ལ་འདི་མ་འགྲོ་བའི་གི་ཐབས་ཤེས་བྱེད་དགོས་ཡ་དང་། ཨ་ནི་བོད་པ་ཚོ་གི་མངོན་འདོད་ག་རེ་ཡོད་པ་དེ་སྒྲུབ་ཐུབ་ཡ་བྱས་ཏེ་ངེད་ཀྱི་གནད་འགག་ཆེན་པོ་ཅིག་མཐོང་གི་འདུག། ཨ་རི་ཡིན་ན་རེད། རྒྱ་གར་ཡིན་ན་རེད། ད་ག་ནང་བཞིན་གྱི་ད་ཁོ་ཚོ་གི་ཕ་གི་གི་ཆིངས་ཡིག་ཡོད་རྒྱུ་གི་ཝེ་ཏི་ནམ་དང་འབྲེལ་བ་ཡོད་རྒྱུ། ཡང་ན་རྒྱ་ནག་དང་འབྲེལ་བ་ཡོད་རྒྱུ། ད་འདི་ཚོ་གི་གཞུང་དེ་ཚོ་དང་གཞུང་ཚབ་དེ་ཚོ་དང་། དེ་ནས་དེ་ཚོ་གི་ནང་ལོགས་ལ་ཅིག་ཤུགས་རྐྱེན་ཡོད་རྒྱུ་དང་། ཨ་ནི་ད་ག་ནང་བཞིན་ད་ཁ་སང་ང་ཚོ་འབྲེལ་བ་བྱེད་པའི་སྐབས་སུ་ཡིན་ན་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་དེ་འདྲའི་རིགས་མང་པོ་ཅིག་དང་མཉམ་དུ་འབྲེལ་བ་བྱུང་བ་རེད། ཁོ་ཚོ་ག་ལེ་ག་ལེ་རིམ་པ་རིམ་པ་བྱས་ནས་ཁོ་ཚོ་བསྒྲགས་གཏམ་དེ་འདྲའི་སྤེལ་གྱི་ཡོང་གི་རེད། ཨ་ནི་འདི་ཚོ་ཚང་མ་གི་ནང་དུ་ད་ཁྱོན་ཡོངས་ཀྱི་སྒང་ནས་གནོན་ཤུགས་ཤིག་སྤྲད་པ་ན། ཨ་ནི་ཝེ་ཏི་ནམ་ཡིན་ནའི་ཁོ་རང་ཕྱོགས་གཅིག་ནས་ཁོ་རང་ལ་དེ་གི་ཕྱི་གསལ་ནང་གསལ་ཞིག་དགོས་ཡ་དེ་འགན་ཅིག་ཡོད་རེད། ད་དེ་འགན་དེ་མ་འཁྱེར་བ་ཡིན་ན་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ནས་ཁོ་རང་གི་རྐང་བཙུགས་བྱས་ནས་མིག་ཡ་ཅིག་བཙུམ་བྱས་ནས་རྒྱ་ནག་མཉམ་དུ་ཕར་ཕྱོགས་འགྲོ་ཅིག་ལེན་བྱ་རྒྱུ་དེ་ཁ་གསལ་པོ་ཅིག་ཆགས་འགྲོ་གི་རེད། དེ་གི་ཁོ་རང་གི་མིག་ཅིག་མ་གདངས་རང་གདངས་རེད་བསམ་གི་ཡོད། ད་ང་ཚོ་ཐད་ཀར་སོང་ནས་ཕ་གིའི་ནང་ནས་འཛུལ་འགྲོ་ས་གང་ཡོད་མ་རེད། ད་ང་ཚོ་གི་ལས་ཀ་ཅིག་བཏང་གི་བརྒྱུད་རིམ་སྒང་ནས་ཁོ་ལ་དེ་འདྲའི་གི་སྒང་ནས་ད་གཅིག་གི་གཅིག་ཡིན་ཤག་ཤག་དང་གཅིག་གི་གཅིག་ད་ཡིན་གྱི་རེད་བསམ་བྱས་ནས་བསྡད་བསྡད་ཡ་གི་གནས་སྟངས་དེ་མ་ཡིན་པ་ང་ཚོ་འཕག་འཚག་རྒྱག་དགོས་ཡ་དེ་ང་ཚོ་གི་འགན་འཁྲི་ཅིག་རེད་བ།